Hello everyone, welcome back to our channel again. And ཚང་མ་ལོ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ་རོ། ད་ལྟ་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད། ངའི་རྒྱབ་ལོགས་ལ་ད་དེ་ང་ཚོ་ད་བསྟན་འཛིན་ལགས་དང་བདེ་སྐྱོང་གི་ནང་རེད། ད་ནང་གསར་བ་དེ་ནང་དེ་རྒྱབ་ཡ་ལ་ཕལ་ཆེར་ཟླ་བ་6་འགོར་སོང་རོ། ད་ཕའི་ནལ་ལི་ང་ཚོ་དེ་རིང་ནང་ཀམ་པི་ལིཊ་ཚར། ཀློ་སིང་ཚར། ད་ནང་ཕྱི་ལོགས་ལ་གནམ་གཤིས་དེ་ཏིས་ཆར་པ་འགྲོ་རྒྱག་གི་འདུག་ར། ཡིན་ནའི་ནང་ད་ལྟ་སྟོང་པ་སྟོང་རྐྱང་ཡིན་དུས་ཙམ་པ་ལ། ཨ་ནི་བི་ཌི་ཡོ་ཅིག་བརྒྱབ་ནས་རྣམ་པ་ཚོ་ལ་ཤེར་བྱེད་དགོས་བསམ་སོང་ར། ཡ་ཁ་ཚིག་ད་ནང་ཀམ་པི་ལིཊ་ཚར་ནས། ཁ་ཚིག་ཉི་མ་ནང་ཨན་ཌར་ཀོན་སི་ཊྲག་ཤན་ག་དེ་ཏེས་བརྒྱབ་ཡོད་ར། ད་ཀམ་པི་ལིཊ་ཚར་བ་དེ་བི་ཌི་ཡོ་དེ་རྣམ་པ་ཚོ་ལ་ཤེར་བྱེད་ཡ་ཡིན། ཨ་ནི་ཕེབས་རོགས་གནང་། ནང་གི་མདུན་དེ་འདྲ་འདྲ་བོ་ཅིག་རེད་ད། ཚ་ཚ་ཟེར་ད་ད། Just few days ago. ཨ་ནི། I think this is kids bedroom. ཡིན་ནའི་ནང་གི་ངེད་ཀྱི་ཕློར་ཝག་དེ་གཅིག་སྟོན་དགོས་ར། དེ་ཕློར་ད་དེ་ཚོ་དེ་རེད། ཝའི་ནལ། ཤིང་མ་རེད། ད་དེ་ཚོ་ཝའི་ནལ། So long lasting. ཡུན་རིང་པོ་འདང་ཡ་ཆེད་དུ་ཆུ་གི་འཕྲོ་བརླག་མ་འགྲོ་ཡ། Let's go. So རྣམ་པ་ཚོ་དེ། Beautiful color, go. Hello, there's a lot of Welcome to new house. Door color དཔེ་སྙིང་རྗེ་པོ་འདུག་ད། It's very nice. Purple བདེ་སྐྱོང་ཅོའི་སི་ཡིན་གྱི་རེད། བདེ་སྐྱོང་ཅོའི་སི། རེད། Grand opening. Grand opening དེ། ད་དེ། Grand opening. Wow. ད་རེས་first day རེད་ད། Closing. ག་འདྲ་བྱུང་། ཚང་མ་ཡག་པོ་བྱུང་ཟེར། Closing དཔེ་ཡག་པོ་བྱུང་སོང་། ཨ་ལེ། ཉིན་གུང་12་ལ་closing བྱས་ཡིན་པ། རེད་རེད། དེ་ནས་ནང་closing བྱས་ནས་ཞབས་བརྟན་འདི་བྱས་ཡིན། ཨ་ལེ། ཞབས་བརྟན་ག་པར་བྱས། སེ་ར་བྱས། Oh, nice. ང་ཚོ་བོད་པ་དངོས་གནས་ནང་པའི་culture དང་ཤོས་དེ་ལ་དངོས་གནས་འདི་ལ་སྐུ་མང་པོ་གདན་འདྲེན་ཞུས་བཞག་ཨ་ནི་ང་ཚོའི་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་རིན་པོ་ཆེ་སྐུ་པར་གཅིག་དང་ཤོས་སྒྲོན། Wow. ད་འདི་བསྟན་འཛིན་ལགས་ད་ལྟ་ནང་ད་ལྟ་སྒོ་ནས་ཡར་འཛུལ་བ་ད་hallway རེད། Hallway size དཔེ་ཆེན་པོ་འདུག་ད། This like ག་རེ་ཟེར་ནས་ཕར་ནི་ཅར་དང་ཅ་ལག་ཡང་མར་དབོར་དུས་ལས་སླ་བ། ཨ་ནི་ངས་དང་པོ་བསྟན་འཛིན་ལགས་ཀྱི་ཕྲུ་གུ་kids bedroom སྟོན་ཆོག་ར། ཨ་ནི་kids གི་bedroom. ད་ཕྲུ་གུ་རི་ཝང་དང་ཁོ་རང་གཉིས་ལ་size དཔེ་ཡག་པོ་འདུག་འདི་ག་ལ་specially འདི་དཔེ་སྙིང་རྗེ་པོ་གར་ཤག་དངོས་གནས་ཡར་ཆེ་ཡ་ཡོད་རྒྱུ། ཡང་ཁོ་རང་ཡང་མར་འདི་ཡར་བཏང་མར་བཏང་པུ་ར་འདུག་ཨ། ཡ། ཨ་ནི་འདི་ཡང་ཁ་སོ་བ་ད་lifetime warranty, lifetime warranty རེད་བ། ཡ། Lifetime warranty. Wow, དཔེ་ཡག་པོ། ཅིག་ཐག་པ་ཅིག་བྱུང་རྗེས་ལམ་སང་ཁོང་ཚོ་ཡི་ཟེར་བ་ཡོད་མེད་ཟེར། Wow, closet དཔེ་ཡག་པོ་འདུག་ད་ཕྲུ་གུ་གཉིས་ལ་འགྲིག་ཐག་ཆོད་རེད་ཤག་ཨ་ནི་closet ད། Closet. And let's go to ཕྲུ་གུ་bathroom. Kids bathroom right here. First དང་པོ་ཡར་འཛུལ་བ་ད། དེ་ལ་ཡང་closet གཅིག་འདུག་དེ་ལ་ཁོང་ཚོ་གི་paint འདྲ་བོ་ལྷག་མ་ཆེན་པོ་ཅིག་བཞག་ཤག་ཡང་སྐྲ་ཆབ་བྱེད་ཡ་ལ། ཨ་ནི་kids bathroom. So, oh, there. Wow. ཨ་ན། མོ་ར་འགྲིག་ཚར་ཡོད་ལ། ཨོ། Bathtub དེ་ཚོ་དཔེ་ཡག་པོ་འདུག་ད་brand new ཡིན་ཙང་རྦད་ཁོ་རང་། ད་shower curtain ཅིག་དགོས་འདུག་ཨ། Closet བྱས་དེ་ནས་ཚུར་ཕེབས་ན་ཨ། དེ་ནས་ཚུར་ཕེབས་ན་འདི་འདི་རེད་ཤག་ཡ། Extra closet. Closet. འདི་ནང་ལ་ད་coat དེ་ཚོ་hang ཅིག་བྱས་ན་མི་འགྲུལ་བ་ད་སུ་སླེབས་ན་རོ། Relative ད་སུ་སླེབས་ན་coat hang བྱེད་ས་བྱས། འདི་ལ་laundry room. Laundry room size དཔེ་ཡག་པོ་འདུག་ཟང་ངེ་ཟིང་ངེ་ཆེན་མོ་གོ། དེ། པུ་ར་ད་རེས་རང་delivery སླེབས་རོ། ཡ། པུ་ར། དཔེ་མ་སྲིད་པའི་ཡག་པོ། དེ་ནས། འདི་འདི་རེད་ད་ཁ་ལག་རུ་གོ། Garage. Garage. མོ་ཊ་གཉིས་བཞག་གི་garage རེད། Two car garage བྱས། དེ་ནས་འདི་ཡག་ཤོས་ག་ཚོད་garage དེ་ཡར་སླེབས་པ་དང་། ཨ་ནི། ལྡེ་མིག་དང་phone དང་འདྲ་མ་འདྲ་བཞག་ཅར་ཇི་ཅ་ལག་bag hand bag འདྲ་བོ་བཞག་བྱེད་དགོས་ཡོད་ན་འདི་ནང་ལ་ལྡེ་མིག་འདྲ་བོ་བླུགས། ད་ག་སེ་དེ་ལ་extra ས་ཆ་འདི་ལ་བེད་སྤྱོད་དཔེ་ཡག་པོ་བཏང་ཤག་དངོས་གནས་པོ་ར་དེ་ལ་ཨེ་འདྲ་བེད་སྤྱོད་ཡོད་རྒྱུ་འདྲ་བོ་བཟོས་འདུག་ཨ། དཔེ་ཡག་པོ། ཡང་དེ་ནས་ཚུར་ཕེབས་དུས་ཙམ་པ་ལ། ད་ར་ར་སོ་kitchen། ཀི་ཅན་ད་དང་པོ་ཀི་ཅན་སྔོན་ལ་ང་ཚོ་བེཌ་རུམ་འདུག་བེཌ་རུམ་དེ་ཚར་བ་བྱེད། དེ་ནས་ཚུར་ཕེབས་ན་ད་འདི་བེཌ་རུམ་གི་འདི་རེད། ད་ཡ་མ་སི་ཊར་བེཌ་རུམ་འགྲོ་ས། ད་འདི་ཡང་ཨེག་སི་ཊ་ར་ཡང་སྒོ་ནས་ཡང་ཀོ་ལོ་ཟེཊ་གཅིག་འདུག་ཁོ་རང་ཚོ་དེ་ལ་འདི་ཡག་པོ་འདུག་ཨ། དེ་ལ་ཌོར་འདི་ལ་ཤུགས་སྤུ་གུ་ཤུགས་ཁྱེར་ན་དེ་ལམ་སང་ཀ་རྩིག་པ་ལ་འཕྲོ་བརླག་མ་འགྲོ་ཡང་ཡག་པོ་ག་ཞིག་བྱེད་པ་ཡང་། Let's go to master bedroom. མ་སི་ཊར་བེཌ་རུམ་འདི་ཚོ་དངོས་གནས་ཁོ་རང་ཀར་པེཊ་འདི་ཚོ་དཔེ་མ་སྲིད་པའི་འདི་འདུག་ལ། འདི་འདུག་ལ། རྐང་པ་ལ་སོཕ་ཊི། པེ་ཌིང་འདི་ཚོ་དཔེ་ཡག་པོ་ག་རེ་ཡོད་ས་རེད་ཁོང་ཚོ་གི། རྐང་པ་སོཕ་ཊི་དཔེ་ཡག་པོ་འདུག་ཟིང་ཟིང་ཟིང་འགྲོ་ཟིང་མི་འདྲ། 2་ཨིན་ཆི་འགྲོ་ཡོད་འགྲོ་ཕིལ་བྱེད་ཀྱི་འདུག་ད། And again, same thing there. ཡང་མ་པུ་ར་འགྲོ་ཡོད་འདུག་འདི་གི་རྣམ་པ་ཚོ་གཟིགས་ཡ་འདི་ག་ཚོད་ཀྱི་འདི་བཀག་གི་ཡོད་མེད། འདི་དངོས་གནས་མ་འོངས་པ་ཡག་པོ་འདུག་ད་ཨེ་འདི་ཀར་ཊན་འདི། གློག་འོད་པུ་ར་བཀག་གི་རེད་ཟེར། Yeah. འདི་གཅིག་མར་བཀག་བཞག་ཡོད་ཨ། ད་བེཌ་ཁོ་ར་ཌར་ཀ་ཨ། ཕུ་ལི་ཀར་ཊན་ལས་ཡག་ག་འདུག་དངོས་གནས་ཁོ་ར། མ་སི་ཊར་བེཌ་རུམ་གྱི་པ་རའི་ཝེཊ་བེ་ཐ་རུམ། དངོས་གནས་སུ་བེ་ཐ་རུམ་གྱི་ད་ཀ་ལར་དེ་ཚོ་ད་ཀའུན་ཊར་ཀ་ལར། ཕོ་སེཊ་ཀེ་བི་ནེཊ་གི་ཀ་ལར་པུ་ར་དཔེ་མ་སྲིད་པའི་མེ་ཅིང་། དེ་ལས་ཀོ་ལོ་ཟེཊ་གཅིག་འདུག་ཨ། ད་ཨ་ཅོ་དང་འདི་ཊ་ཝལ་ ཊ་ཝལ་དང་ད་དེ་ཚོ་བཞག་ས་འདྲ་མ་འདྲ། ཨ་ནི་གསང་སྤྱོད། གསང་སྤྱོད། གསང་སྤྱོད་དཔེ་ཡག་པོ་འདུག་སའི་ཛི་ཕུལ་སའི་ཛི་རེད་ཤག་ང་ཚོ་ལས་ཆེ་མདོག་ཁ་འདུག་ད། ཤ་ཝར། ཝའོ། ཤ་ཝར་འདི་ནང་ལོགས་པུ་ར་རི་ཡལ་ཊའིལ་དངོས་གནས་ཁོ་ར་བཏིང་འདུག་ཨ་དེ་འདི་ལ། ཝའོ། ཊའིལ་བཏིང་ན་ཊའིལ་འདི་ all the way top བར་དུ་འགྲོ་འདུག་ད། ཞུ་རེད་ཤག་གང་ཚར་རེད། ཝའོ་དཔེ་ཡག་པོ་ཟེར་ཤག་འདི་ཤེལ་སྒོ་ཌོར་རེད་ཤག་ ཡ་པུ་ར་གི་ལཱ་སི་ཌོར་ཡག་པོ་འདུག་པ་ལ་སི་ཊིག་མེད་པ་བྱས། ད་དེ་ནས་ walk in closet. དེ་ཚོ་ལ་ first time walk in closet ཡིན་གྱི་རེད་ད། I know, first time. འདི་ག་ལ་ཅ་ལག་མང་པོ་རེད་བ་ཅི་ད་ནས། ཨ་མ་དེ་ཧེང་གར་སྐེ་ས་དང་འདི་དཔེ་ཡག་པོ་བཟོས་ཤག་ཡང་དེ་ནས་སོ་སོ་ད་ཌེ་སར་དང་ཐོ་བ་ཡོད་ན་བ་ལ་བཞག་ཡ་འདུག་བ། དེ་མེད་ན་དེ་ལ་སྤུ་གུ་བེཌ་རུམ་བྱེད་ནས་འགྲིག་ས་རེད་ད་ལྷུན་ཆུང་སུ། སྤུ་གུ་འདི་ཊུན་ཉི་ལི་ཤོང་ས་རེད། འགྲུལ་བ་མང་པོ་སླེབས་ན་རོ་ཡ། བ་ལ་གེ་སི་ཊི་རུམ་ལ་སྤུ་གུ་བཞག་ཕ་གིའི་སྤུ་གུ་རུམ་ལ་འགྲུལ་བ་བཞག་གེ་སི་ཊི་རུམ་ལ་འགྲུལ་བ་བཞག་སྤུ་གུ་དེ་ཚུར་སྐྱེལ་ད། Oh wow. དཔེ་ཡག་པོ་འདུག Yeah, very nice. Now let's go to the kitchen. So there's process གི་ཇོ་ཧིཊ་ཞུ་སྟངས་ཤེས་ས་རེད། ཨ་ནི་ཀི་ཅན་འདི་ད། འདི་ཚོ་ཚང་མ་གྷ་རེ་ནའིཊ་རེད་དོ། Granite countertop. Wow. ཆུ་ཡོད་རེད། ཆུ་དྲོ་ཡོད་རེད། ཆུ་ནང་ལོགས་འདུག་སའིཌ་ལ། ལེཕ་སའིཌ་ལ། ཨ་ལེ། Oh wow. ཆུང་ཆུང་མ་ཞིག་མི་འདུག་ད་འགྱིག་དམ་ནང་དེ་ཆུ་བསགས་ཨ་ནི་ཕི་ལ་ཊར་བཞག་ཡིན་ཟེར། Wow. ཡག་པོ་འདུག་ད། ད་ཨ་ནི་སི་པེ་སི་ནང་ལ་སི་པེ་སི་མང་བ་འདུག་དེ་ལ་ང་ཚོ་ཡིན་ན་འདི་ལ་ཡོད་བ། དེ་ཕྱི་ལ་ཡོད། འདི་ངོ་བོ་བྱས་ན་ད་གསར་པ་གསར་པ་ཐོན་གི་འདུག་ལོ་ལ་ལོ་འགྲོ་རོགས། ཕི་རི་ཛར། སའི་ཛི་དཔེ་ཡག་པོ་འདུག Fridge, I think this looks like full size. ད་སྟོང་པ་རེད་བ། ཀེ་བི་ནེཊ་འདི་ཚོ་དཔེ་ཡག་པོ་འདུག་ཀེ་བི་ནེཊ་ཀ་ལར་སུས་བདམས་རེད། ཀེ་བི་ནེཊ་ཀ་ལར་བདེ་སྐྱོང་བདམས་རེད། ཨ་ལེ། དྲེག་པ་མ་ཆེ་ཡག་པོ་འདུག་ད། དྲེག་པ་མ་གཙང་མ་བྱས། ཁོ་རང་ཁོ་རང་སྒོ་རྒྱག་གི་འདུག་དེ་ཏིས་བཞག་རོགས། ད་སྒོ་ཡ། Self close. Okay. ཨ་ནི། Oven hood. Oven light. Wow, hood number one. Wow. ཤུགས་ཞུ་འདུག་ད། འདི་དངོས་གནས་དཔེ་ཡག་པོ་འདུག་ང་ཚོ་བོད་པ་ཁ་ལག་མང་པོ་བཟོ་གི་རེད་བ། ཁ་ལག་མང་པོ་བཟོས་དུས་ནམ་རྒྱུན་མའི་ཀྲོ་ཝེབ་ཀྱི་ཝའོ་ཧུཌ་དེ་ཞེ་དྲག་ཐེངས་མི་འདུག་བ། འདི་ this is very nice. དཔེ་ཕིལ་ཊར་ཆེ་ཡ་ཞིག་འདུག་ར། It's like a restaurant འདྲ་བོ་འདུག་ད། The cabinet, microwave, drawer དེ་ཚོ་ཚང་མ་ self closing, so it doesn't bang ལ་ལྟ་བུ་མི་འདུག་ཨ། སྐད་ཞེ་དྲག་རྒྱག་མི་འདུག་ཁ་ཚོམ་ Yeah, self closing. ཁོ་རང་ཁ་ལི་ཀལ་གི་རྒྱག་པ་འདུག་དཔེ་ཡག་པོ་འདུག Nice stove, nice another. ད་ གི་ལཱ་སི་དང་པེ་ག་ཚོད་བཞག་ཤག་རེད་ཤག་ག་ཚོད་བཞག་ཤག་རེད་ཤག་སོ་རི་བཞག་ཤག་ལ་རེད། འདི་ག་རེད་འདི་ད། ད་འདི་སི་ཊོ་རེཇ། ཐབ་ཚང་། ཌ་རའི་ཕུ་ཊི་བཞག་ས། ཨོ་ཝའོ། འདི་ཡིན་ཟེར་ད་ཁ་ལག་དང་འབྲས་དང་ཨ་ཊ་དང་ད་ལི་དང་འདྲ་བཞག་ས། སབ་ཇི་དང་ད་ཅིག་ལ་ཁ་ལག་སབ་ཇི་ལ་ནི་འདི་ཌ་རའི་ཁ་ལག་དང་དེ་ཚོ་ཨེག་སི་ཊ་ར་བཞག་ས་དང་དེ་ཚོ། ཨ་མ་ཆེ་ཡ་འདི་ད། ནང་ལོགས་མཛོད་དེ། སའི་ཛི་དེ་ཡག་ག་ལ་དཔེ་ཤེལ་ཕུ་དེ་ཚོ་དཔེ་ཡག་པོ་བཟོས་འདུག་ད། ཝའོ། མོག་སང་ལ་བྱ་ད་སེམས་ཁྲལ་དགོས་མི་འདུག་སེམས་ཁྲལ་དགོས་མི་འདུག་མོག་སང་། མོག་སང་ལན་ནས་བྱ་ཡ་རེད། མོག་སང་དང་ཞྭ་དམ་རིང་པོ་དེ་རེད། ཝའོ། ཨ་ནི་ཡ་ཀི་ཅན་ནི་འདི་འདྲ་བོ་ཞིག་རེད་ཤག་སིང་དེ་ཚོ་ནི། ཡ་མ་དེ་དཔེ་ཡག་པོ་དགའ་ཤག་ཀ་ལ་དེ་ཚོ་ཁོ་ནི་ཁོ་ར། ཝའོ། ད་དེ་ལ་གློག་དང་དེ་ཌའི་ནིང་ཊེ་བལ་བྱས་རེད་ད། རོ་ཨ་དེ་ལ་ཌའི་ནིང་ཊེ་བལ་ཆུང་ཆུང་ཅིག་བཞག་ཨ་ནི་ས་ཆ་ཡག་པོ་ཆགས་འདུག་ཨ། ཨ་ནི་དེ་ཚོ་ལ་ཨ་ནི་གནམ་གཤིས་ཡག་པོ་སྐབས་ལ་ཡང་གདན་ཅིག་དེ་རྐུབ་བཀྱག་ཁ་ཤས་བཞག་ཁ་ལག་དེ་ཚོ་དེ་ལ་ས་དེ་ན་སིའུ་ཡག་པོ་ཡོད་ས་རེད་ད། ཕྱི་ལོགས་པོར་ཆི། ཡ། ད་དེ་རིང་གནམ་གཤིས་དེ་ཏོག་ཙམ་ཆར་པ་རྒྱག་གི་འདུག་ཡང་ཕྱི་ལོགས་ཞེ་དྲག་དེ་བྱས་མི་འདུག་ད། ནི་དེ་ལ་ལོག་འདུག་ཡ། ཡག་པོ་འདུག་ཡག་པོ་འདུག་དཔེ་ཡག་པོ། དཔེ་ཡག་པོ་བཟོས་ཤག་ཁོ་ཚོ་ལ་ཀོན་ཊེག་ཊར་དེ་ཚོ་ཁོ་ཚོ་དེ་གཅིག་ག་རེ་ཡག་པོ་མཐོང་སོང་། ལས་ཀ་དེ་ཚོ་ཌི་ཊེལ་དཔེ་སྤུས་དག་པོ་ཞུ་བྱེད་འདུག་ད། དཔེ་མ་སྲིད་པའི་གི་སྤུས་དག་པོ་བྱེད་ཤག་ཀམ་ར་དེ་ཚོ་ཨ་མ་གི་ནེས། ད་དེ་ཡོང་ལ་འདི་ལ་མ་བྱེད། དགའ་སེ་དང་དེ་འདྲ་མ་ས་ལ་དེ་འདྲ་ཞེ་དྲག་བཞག་ན་འདི་ཀ་ལར་སྦྱར་ས་ད། ཡིན་ན་ད་ཡོད་གི་རོ། ད་ཡོད། གཞན་པ་ཡང་ཀའུ་ཊར་དཀར་པོ་རེད་བ། དཀར་པོ་གཙང་མ་ཡག་པོ་ཉར་བ་ད། འདི་བེག་སི་ལེ་ཤི་དེ་ཊའིལ་རེད། དེ་ཊའིལ་རེད་ཡང་། པུ་ར་ཊའིལ་གང་ཚ་གང་ཚ་གང་པོ་དེ་ཊའིལ་གང་ཤར། ཝའོ་གཙང་མ་བཟོས་ན་བཟོས་བདེ་བོ། ལེ་ལོ། ཝའོ། Nice, very nice. དཔེ་ཡག་པོ་འདུག་དཔེ་ཡག་པོ། ད་let's go to the ད་ལི་ཝིང་རུམ་འདི་འདྲ་རེད། ཕ་ལོར་འདི་ཀ་ལར་འདི་ཚོ་དཔེ་མ་སྲིད་པའི་སྙིང་རྗེ་པོ་འདུག་ད་འདི་ལ། Yeah. It's like a ཁ་ལོ་རོ་ད་ཤིང་ཡིན་པ་ག་ལ་ཤིང་བེད་ལའིཊ་རེད་མི་འདུག་ཨ། This color mix color ཡོད་འགྲོ། ད་ཞབས་བྲོ་རྒྱག་ས་འདྲ་བོ་ཞིག་འདུག་དེ་ལ་ད། ཤིང་འདི་ཏོག་ཙམ་མཁྲེགས་པ་དེ་ཡིན་ས་རེད། ཤིང་མཁྲེགས་དེ་ཤག་ཡག་པོ་འདུག་ཏོག་ཙམ་ཌེན་ཊི་མང་པོ་མ་ཆགས་ཡ་བྱས་རོ། སྤུ་གུ་ཡོད་རོ། ཀྲོ་ཡོད་ད་ཅ་ལག་འདྲ་མ་འདྲ་བླུག་དུས་ཙམ་པ་ལ་ཡང་ད་ངའི་ནང་ཤིང་དེ་སོཕ་ཊི་ཡིན་པ། ཌེན་ཊི་ཆགས་དུས་ལམ་སང་པར་ཅི་ལིག་རོ། ཡ། ཨ་ནི་དེ་ཐེར་མོ་སི་ཊེཊ་ཀོན་ཊོལ་པུ་ར་དེ་འདུག་ད་this, I like this one. This is a stairway ད། དངོས་གནས་ཁོ་རང་སི་ཊེར་ཝེ་ལ་ཝིན་ཌོ་ཆེ་ཡ། ཡ། གཞན་པ་གློག་སྤར་དགོས་རོ་ཡ། ཌརཀ་ཆེ་རོ་ཡ་གཞན་པ། ཞོགས་ཀས་དེ་ཉི་མ་ཡག་པོ་རེད་ད་ནི། Yeah. Let's go to the basement. Basement. Let's go to the basement. Basement ལ་ནི་ཡིན་རྒྱུ་ད། བེ་སི་མེན་ཊི་ལ་ཁ་ཆེ་གི་མ་ཞིག་ཡ་ཡོད་ཆེན་པོ་འདུག་ལའིཊ་ཡ་ཡོད་འདུག་ལོ་སྐོར་ཞིག་ད་དེ་བེ་སི་མེན་ཊི་དངོས་གནས་སུ་ལ་ས་ཨ། ད་ང་ཚོ་ཡང་རྗེས་མ་ཕེ་སི་ཊི་ཝལ་དང་དེ་བ་ལ་བོད་གཞས་དང་དེ་འདྲའི་སྦྱང་བྱེད་དུས་ཙམ་པ་ཀལ་ཅར་ཌན་སི་ས་ཆ་མ་རག་ན་འགྲིག་ས་རེད། ད་དེ་ལས་ན་ཡག་པོ་ད་དེ་ཆེན་པོ་མི་འདུག་ད། ཆེན་པོ་ཡིན་ཞུ་བ་ད། ཞུ་ཞུ་དངོས་གནས་ཁོ་རང་ལ་ས་ཕ་ལོར། I really like this floor. དེ་ལ། ཕ་ལོར་དེ་ཡིན་ད་PVC ལ་ཡིན་ད་ལེ་མི་ནེ་ཊི་བྱས་ཡོད། མེ་ཊི་རི་ཡལ་དེ་ཡིན་རྒྱུ་མི་དེ། ད་ཤིང་དུ་གྲུ་བཞི་གྲུ་བཞི་གྲུ་བཞི་རེད་འདུག་ད་ཁོ་རང་། ཡིན་ནའི་འདི་ཤིང་མ་རེད་བ། ཤིང་མ་རེད། PVC ལ་ལེ་མི་ནེ་ཊི་བྱས་ཡོད། ད་དེ་དེ་ལ་ཁ་ལག་ད། སྤུ་གུ་རྩེད་མོ་རྩེ་ན་སེམས་ཁྲལ་མ་དགོས་དེ་བས་ད། སྤྲོད་ལས་སླ་བོ། རེད་ཡ། ཇ་དང་ཇུས་དང་དེ་འདྲ་བོད་ན་སྤུ་གུ་དེ་ཚོ། རེད། སེམས་ཁྲལ་མེད་པ་དེ་ད་སྤུ་གུ་རྩེད་མོ་རྩེ་ས་འདྲ་བོ་ར་མེད། ཕེ་མི་ལི་རུམ་འདྲ་བོ། Wow. Nice, very nice. སྒེའུ་ཁུང་དེ་ཚོ་ཆེ་ཡ་ར། ཡ། སའི་ཛི་དེ་ཚོ། དཔེ་ཡག་པོ་འདུག་དེ་ག་རང་ལ་ཡང་པོར་ཆི་གཅིག་འདུག་ད་འདི་ད་ལྟ་སི་ཀི་རིན་ཌོར་བྱས་ཕི་ནིཤ་རེད་མི་འདུག་ཨ། རྗེས་ལ་ཁོ་ཚོ་ས་མར་ལ་ད་དེ་ཟེར་ཕི་ནིཤ། ད་ཁོ་ཚོ་ད་ས་མར་ལ་ཡང་ཁོ་ཚོ་དེ་རྡོ་འདིང་གི་ཡིན་ས། ད་ལྟ་ཕྱི་ལོགས་ རྡོ་སྒང་ལ་ སོ་སོ་གི་ཡང་ཅིག་ག་ལ་བ་གི་རྗེས་མ་ཡང་མ་འོངས་པ་ཡང་in the future ཨ་ད་དེ་ང་ཚོ་པེ་རི་ཡོ་ཅིག་བཏིང་ཡིན་པ་ང་ཚོ་བཟོས་སོང་། འདི་འགྲོ་ཟེར་ན་ཡང་སྙིང་རྗེ་པོ་ར། Nice. ད་ཕྱི་ལོགས་གང་གི་ཁྱད་ཕྱི་ལོགས་ང་ཚོ་ད་ལྟ་བར་མ། It's like almost April རེད། ད་ད་འདི་ད་གང་། ད་གང་གི་རེད། ཡིན་མ་ཆེ། Wow, see, so there, I heard there's another bedroom. Yeah, ད་འདི་བེ་རུམ་གསུམ་པ། ད་འདི་ང་ཚོ་guest bathroom. Guest room. དེ་ལ་ཡང་guest closet. Closet. དཔེ་ཡག་པོ་འདུག་size. དོ། Closet བྱས། ཨ་ནི་guest bathroom. Bathroom ཚང་མ་cabinet དང་པུ་ར་color དཔེ་ཡག་པོ་བདམས་ཤག matching རེད་ཤག་དངོས་གནས་ཁོ་ར་ག་ཡིན་ཟེར་ན་ཡང་། ང་ཡི་experience ག་རེ་ཡོད་ན་ང་ཚོའི་ཤིང་དེ་པུ་ར་light རོ། Bathroom གི་ཡི་ཙི་ཁོ་བ་དང་འདྲ་མི་འདྲ་ཐོར་རོ། དཔེ་མང་པོ་ཕྱི་ད་བཏང་བ་ཚོ་ཡང་དེ་གཙོ་བོ་མཐོང་ས་མ་རེད། Bathroom ད་ད་brand new ཅིག་ཟིན་ད་དེ་དཔེ་མ་སྲིད་སྙིང་རྗེ་པོ་འདུག་ལོག་ན་ན། ཨོ་གཙང་མ་གཙང་མ་རེད་ཤག་དཔེ་ཡག་པོ། ད་guest bedroom ཟེར་རེད། འདི་བེ་རུམ་གསུམ་པ། དཔལ་ལྡན་ལགས་ན་ཡང་guest bedroom ན་དང་ཤོས་མོ་ཉལ་ཡིན་ལ་སྟ། ཨ་ལ། ཨོ། དེ་guest bedroom size དེ་དཔེ་ཆེན་པོ་འདུག་ད། Yeah, I think it's the same size as the master. Master bedroom དང་གཅིག་པ་རེད་size. Wow. ཁོ་ཚོ་སྒེའུ་ཁུང་དེ་ད་ཁ་སང་འདྲ་ལ་སོགས་དེ་ཚོ་ལ་དོན་གསར་བ་རེད་དེང་སང་། ཤིང་གི་ཡིན་པ་འདྲ་བོ་ཅིག་ལ་ཡང་། ཤིང་གི་look འདྲ་བོ་བྱས་ནང་ལོགས་vinyl ནང་ལོགས་རེད་བ། དཔེ་ཡག་པོ་འདུག་ཨང་། Guest bedroom closet. འདི་ག་ལ་ནང་ལོགས་ཀྱི་heat དང་པུ་ར་ཁོ་ཚོ་འདིར་དང་duct hot air དང་hot vent ནང་ལ་ཡོང་དུས་ཙམ་པ་ལ་མ་འོངས་པ་AC དང་དེ་ཚོ་པུ་ར་མཉམ་དུ་ལིག་རོ། རེད། Side ལ་ཡང་ཁ་ཤས་རྩིག་པ་ག་ལ་AC གར་ཆོག་དང་ཡང་དེ་མོ་ག་བ་བྱས་པུ་ར་མཉམ་དུ། Very nice. Wow. Now let's see the mechanical room. Mechanical room. ད་འདི་hot air ས་ཆེ། ད་དེང་སང་དེ་ཚོ་ལ་འདི་ལ་མ་ཟད་hot water དེང་སང་ཁོ་ཚོ་hot water tank དགར་གི་མི་འདུག་ཨ། ཕ་གི་རེད། འདི་རུ་ཨ། ཨ་འདི་རེད། Energy saving. Energy saving. དེ་པོ་ང་ཚོ་ཡིན་ན་hot water tank ཆེན་པོ་ཅིག་རེད། ཡ། འདི་ལ་ཆུ་ས་མ་བ་ཆེ། གང་ཆུ་དགོས་པ་དང་ལམ་སང་instant water ལ་ཡི་འདུག་ཨ་ལེ། Wow. ཨ་ནི་འདི་རེད་ཤག་ག་རེ། Energy efficiency means pure fresh indoor air. Yeah. Air circulation. Air circulation. ཨོ་རེད་ཤག་རེད་ཤག Fresh air ཁྱེར་འདུག་ཨ། ཕྱི་ལོགས་ནས་རླུང་གཙང་མ་fresh air ཁྱེར་ལ་ཡོད་པ། འདི་ནས་ནང་ལོགས་air circulation རེད་ཤག་རེད་ཤག་དེ་གཙང་ནང་ལོགས་filter ཡོད་རེད་འདི། དཔེ་ཡག་པོ་བཟོས་ཤག་དེ། ཡ། ཕྱི་ལོགས་དེ་ནས་གླིང་འདུག་ཨ། འདི་ནང་ལོགས་བཏང་གི། ནང་air fresh དེ་ད་ནི་ཡིན་འདི་རེད། There's an extra page, mechanical room. ད་དེ། འདི་ལ་ད་storage extra འདུག་ག་འདུག་འདི་ད་basement། འདི་storage room ལ་འདི་extra room། དངོས་གནས་ཁོ་རང་འདི་མི་འདས་དེ་ཚོ་ལ། ད་ང་ད་ངའི་ནང་འགྲོ་བ་ལ་ཡོད། ད་དེ་ཡོང་exercise དགོས་རོགས་ཡ། དངོས་གནས་ཁོ་རང་gym room། Treadmill དེ་ད་ད་ཁོ་རང་བཞག་ཡོད་འདུག་ད། Wow. མ་འོངས་པ་ཕྲུ་གུ་ད་ག་གདན་སྟེང་རྩེད་མོ་རྩེ་ས་འདྲ་བོ་བཟོས་ནས་ཡག་པོ་འདུག་ད་མི་མང་པོ་སླེབས་ན། ད་རྩེད་མོ་རྩེ་ས་འདི། And there is all your breaker right here. གློག་གི་breaker ཚང་མ་འདི་རེད་ད། Breaker ཚང་མ་དེ་རེད་ཤག་ཁོ་རང་ there's everything is labeled. In case of emergency. And འདི་བ་ག་རེ་ཡོད་ན། There's another room, but camera ད་མ་ལེན་ནས་འགྲིག་གོ་རེད། ངས་ཅིག་ལྟའོ། ཕྱི་ལོགས་དུ། Storage. ཨ་ལེ་ཨོ་ཨེ་ཅ་ལག་ཚ་ལ་ཚ་ལ་ཁོ་རང་ད་ས་འདུག camping ཅ་ལག་ད་ས། Yeah. Wow. ཡག་པོ་འདུག་དཔེ་ཡག་པོ་འདུག་ད་འདི་size། ད་བ་གི་size ནང་གི་tour འདི་ཨེ་འདྲ་འདྲ་བོ་ཞིག་རེད་རོ། རེད། ད་རིང་ད་ཁ་ལོ་ང་ཚོ་ནང་འདི་ད་རིང་first ང་ཚོ་video རྒྱག་ཡ་དེ་ག་རེ་ལབ་ན། ད་ལྟ་དེ་ཚོ་ལ་ང་ཚོ་ཅ་ལག་དེ་ཚོ་ད་move མ་བྱེད་སྔོན་ལ་ཁ་སང་ང་ཚོ་contractor དེ་རྒྱབ་དུས། བི་ཌི་ཡོ་ཏོག་ཙམ་རྒྱག་ཡོད་རེད་བ། ཕི་རེ་ཤི་གི་ད་ཀོན་སི་ཊྲག་ཤན་སྐབས་ལ། ཨ་ནི་ཅ་ལག་མེད་དུས་ཙམ་པ་ལ་ཅིག་རྒྱག་དུས་ཙམ་པ་ལ་ཏོག་ཙམ་ཡག་ག་མཐོང་གི་རེད་བསམ་སོང་ར། དེ་བྱས་ནས་ད་རིང་ང་ཚོ་བི་ཌི་ཡོ་དེ་རྒྱག་ཡིན། རྣམ་པ་ཚོ་ལ་ཤེར་བྱས་བྱས་ནས། ནེག་སི་ཊི་ང་ཚོ་པུ་ར་མུབ་བྱས་ཚར་ན་ནི་ཁང་སོན་འདྲ་བོ་བཏང་དུས་ཙམ་པ་ལ་ཨ་ནི་པུ་ར་ཕར་ནི་ཅར་དང་པུ་ར་སྒྲིག་ཚར་དུས་ཙམ་པ་ལ་ཨ་ནི་ཡང་ང་ཚོ་བི་ཌི་ཡོ་ཅིག་རྣམ་པ་ཚོ་ལ་སྐོར་ནས་ཤེར་བྱེད་ཡ་ཡིན། ཨ་ནི་ད་རེས་ཀྱི་བི་ཌི་ཡོ་འདི་ང་ཚོ་ད་ག་རང་ལ་མཚམས་བཞག་བཞག་ན་མ་རེད། ཡག་པོ་འདུག་དཔེ་ཡག་པོ། རྣམ་པ་ཚོ་གཟིགས་རོགས་གནང་། རྣམ་པ་ཚོ་ལའིཀ་གནང་རོགས་གནང་། ཤེར་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་། Thank you.